ཆོས་ཀྱི་བདག་མེད་ཀྱི་ཁྱད་པར་དང་། བདག་འཛིན་གཉིས་ཀྱི་ཁྱད་པར། གང་གིས་བྱེད་མིན། བདག་འཛིན་གཉིས་བསྐྱེད་རིམ་གྱི་སྐོར། བརྗོད་གཞི་འདི་འདྲའི་ཕྱིར་བཞག་སྟེ། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྒྲུབ་མཆོག་བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྣམ་གཉིས་ཀྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་བཅས། དེ་རིང་རྩ་ཆེ་གི་བགྲོ་གླེང་འདིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གསུམ་དང་། ཆོས་གྲོགས་ལྷན་རྒྱས་ཡོངས་སུ་རྫོགས་པ་ལ་འཚམས་འདྲི། ཨ་ནི་སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་གུས་པས་ཨ་ནི་རྩོམ་ཤོག་དེ་མར་འདུག་སེ་སྙན་སྒྲོན་ཞུ་ཆོག་པ་ཞེས་ཞུ་ཡ་ཡིན། དང་པོ་དེ་ལ་བལྟས་ཚེ་ཅིག་ཨ་ནི་རྩོམ་ཤོག་དེ་མར་ཨ་ནི་འགོ་དེ་དེ་སྒྲོག་སྦྱང་ཞུ་ཆོག་པ་ཞེས། ཨ་ནི་ག་རེ་ཟེར་ན། འདི་མཆོད་བརྗོད་དང་རྩོམ་པར་དམ་བཅའ་བའི་ཚུལ་དུ། གྲངས་མེད་བསྐལ་པ་དུ་མའི་སྔོན་ནས་མི་ཤིགས་རྡོ་རྗེའི་སྐུ་མངའ་ཞིང་། མུ་མེད་འགྲོ་ལ་བཀོད་ཅིང་འཚམ་པའི་ཡང་སྙིང་དྲུག་ཅུའི་གསུང་དབྱངས་གྱེར། ཡོད་མེད་དྭངས་གཙང་གཏིང་དཔག་དཀའ་བའི་ཞི་བདེའི་རྒྱ་མཚོའི་ཐུགས་དགོངས་ཟབ། འཛམ་གླིང་གསེར་གྱི་ཉི་མ་མཆོག་ལ་མི་ཕྱེད་དད་པའི་སྤྱི་བོས་མཆོད། དབུ་མའི་སྲོལ་འབྱེད་དཔལ་མགོན་ཀླུ་སྒྲུབ་རྗེ། དབུ་མའི་སྲོལ་འཛིན་འཕགས་ལམ་དཔའ་བོ་དང་། དབུ་མའི་མངའ་བདག་སངས་རྒྱས་ཟླ་གྲགས་སོགས། དབུ་མའི་བླ་བརྒྱུད་ཡོངས་ལ་སྙིང་ནས་འདུད། སྨྲ་བསམ་བརྗོད་བྲལ་དབུ་མའི་ལྟ་བའི་གཞུང་། བདག་གིས་ཇི་བཞིན་བསམ་སྟེ་ཅི་ཞིག་སྨྲ། འོན་ཀྱང་མཆོག་གསུམ་ཐུགས་རྗེའི་བྱིན་མཐུ་ལས། ཅུང་ཟད་ཙམ་ཞིག་འཆད་ལ་ཞེན་ནས་གྲོལ། ཞེས་མཆོད་པར་བརྗོད་པ་དང་། བརྩམ་པར་དམ་བཅའ་བའི་ཚིག་གི་དུམ་པ་ལེགས་པར་ངོས་བཟུང་སྟེ། གང་གླེང་བར་བྱ་བའི་བརྗོད་གཞི་ནི། ད་ང་ཨ་ནི་བརྗོད་གཞི་དེ་མི་འདྲ་བ་གཉིས་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཨ་ནི་གཙོ་བོ་ཨ་ནི་རབ་བྱེད་དགུ་པ་དེ་གི་སྐོར་གཅིག་དང་། ཡང་ན་ཨ་ནི་རབ་བྱེད་དགུ་པས་ཀྱི་གང་ཟག་གི་བདག་མེད་བསྟན་གྱི་ཡོད་ན། གང་ཟག་གི་བདག་མེད་བསྟན་པའི་སྤྱིར་བཏང་གི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་ག་ཚོད་ཡོད་མེད། རེད་བ། ཨ་ནི་དེ་གི་གང་ཟག་གི་བདག་མེད་དང་གང་ཟག་གི་བདག་འཛིན་གཉིས་ཀྱི་ཁྱད་པར་ག་རེ་ཡོད་མེད། བདག་མེད་དེ་གཉིས་ལ་ཁྱད་པར་ཡོད་མེད། བདག་མེད་དེ་གཉིས་ལ་རྟོགས་རིམ་དང་བདག་འཛིན་དེ་གཉིས་ལ་བསྐྱེད་རིམ་གྱི་ཁྱད་པར་ཡོད་མེད་ཟེར་གྱི་བརྗོད་གཞི་དེ་འདྲའི་འབྲེལ་བ་ཞིག་རེད་ཤག་ད་དེ་ནས་ངས་བརྗོད་གཞི་གཉིས་པ་དེ་གི་ཐོག་ནས་མར་བྲིས་བཞག་ཡོད། ད་བརྗོད་གཞི་གཉིས་པ་དེ་མར་ས་བཅད་འདྲ་བོ་བྱས་པ་ཡིན་ན། ས་བཅད་འདྲ་བོ་ཨ་ནི་བཞི་ལ་བགོ་བཤའ་བརྒྱབ་ནས་ཞུས་བཞག་ཡོད་རེད་བ། ས་བཅད་དང་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ནས་རབ་བྱེད་དགུ་པ་སོགས་སུ་གང་ཟག་གི་བདག་འགོག་པའི་རྩ་ཤེས་ཀྱི་རབ་བྱེད་ཅི་ཡོད། འོ་དེ་དག་གི་ཨ་ནི་རབ་བྱེད་ག་ཟེར་བ་རེད། གང་ཟག་གི་བདག་འགོག་ཚུལ་དང་། ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་སྙིང་པོ་དོན་དེ་རྩ་ཤེ་ཊིཀ་ཆེན་གྱི་ས་བཅད་ཀྱི་ལམ་ནས་སྟོན་པ། ཨ་ནི་བདག་མེད་གཉིས་དང་བདག་འཛིན་གཉིས་ཀྱི་ཁྱད་པར། བདག་མེད་གཉིས་ལ་རྟོགས་རིམ་དང་བདག་འཛིན་གཉིས་ལ་བསྐྱེད་རིམ་ཡོད་མེད་ཟེར་གྱི་ས་བཅད་འདྲ་བོ་ཞིག་འདྲ་བོ་ཞིག་མར་ཞུ་གི་ཡིན། ད་དེ་ཡང་དང་པོ་ཉིད་ཨ་ནི་ས་བཅད་བཞི་པོ་དེ་ལ་ཨ་ནི་རྡོག་རྡོག་འདྲ་བོ་ཅིག་ཨ་ནི་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་ཞུ། ཨ་ནི་མར་འོག་དེ་ལ་དུས་ཚོད་གང་ཡོད་པ་དེ་ཡང་བསྐྱར་སྒོ་ནས་མར་ཨ་ནི་གང་ཁེལ་ཁེལ་འདྲ་བོ་ཅིག་ཨ་ནི་ཞུ་ཡས་ཀྱི་འབད་རྩོལ་ཞུ་གི་ཡིན། ད་དང་པོ་ས་བཅད་དང་པོའི་སྐབས་ལ་ག་རེ་ཞུ་རྒྱུ་བཞག་ཡོད་ཟེར་ལབ་པ་ཡིན་ན། རབ་བྱེད་དགུ་པ་སོགས་སུ་གང་ཟག་གི་བདག་འགོག་པ་དང་གང་ཟག་གི་བདག་མེད་སྒྲུབ་པའི་བདག་མེད་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་རབ་བྱེད་ག་ཚོད་ཡོད་རེད་ཟེར་དེ་སྐབས་ལ་ནི། ཨ་ནི་གཙོ་བོ་ད་ང་ཚོ་གི་ག་ཚོད་གང་ཟག་གི་བདག་མེད་བསྟན་པའི་རབ་བྱེད་ག་ཚོད་ཡོད་རེད་ཟེར་ཡོང་དུས། ཨ་ནི་རང་ཤུགས་ཀྱི་དྲི་བ་ཅིག་ག་རེ་སླེབས་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་ཀྱི་བདག་མེད་བསྟན་པའི་རབ་བྱེད་ག་ཚོད་ཡོད་རེད། ཨ་ནི་རབ་བྱེད་27པའི་ནང་གང་ཟག་གི་བདག་མེད་བསྟན་པའི་རབ་བྱེད་དང་ཆོས་ཀྱི་བདག་མེད་བསྟན་པའི་རབ་བྱེད་ཡོད་ན། རབ་བྱེད་ལྷག་མ་དེ་དག་གིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ག་རེ་བསྟན་གྱི་ཡོད་རེད། གང་ཡང་བསྟན་གྱི་མ་རེད་པས། ཨ་ནི་ག་རེ་བསྟན་བྱའི་གཙོ་བོ་བྱས་ནས་བསྟན་གྱི་ཡོད་རེད་ཟེར་ཡོང་དུས་ཙང་ན། འོ་ད། ག་རེ་ཟེར་དགོས་རེད། ངས་ས་བཅད་དང་པོའི་སྐབས་ལ་འོ་དེ་འདྲ་འདྲ་བོ་ཅིག་རབ་བྱེད་27པོ་ཆ་ཚང་གིས། ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། ཨ་ནི་བསྟན་བྱའི་གཙོ་བོ་བྱས་པའི་རབ་བྱེད་ག་ཚོད་ཡོད་མེད། རབ་བྱེད་གཞན་པ་དེ་ཚོ་གིས་ཨ་ནི་གང་དང་གང་བསྟན་གྱི་ཡོད་མེད། ད་ངས་འདི་ནང་ལོགས་ལ་འབྲི་ཡ་དེ་ག་རེ་བྲིས་བཞག་ཡོད་ཟེར་ལབ་པ་ཡིན་ན། རབ་བྱེད་རེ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 ་གི་སྙིང་དོན་དེ། རབ་བྱེད་དང་པོའི་གི་བསྟན་བྱའི་གཙོ་བོ་ག་རེ་བྱེད་ཀྱི་ཡོད་མེད། རབ་བྱེད་དང་པོ་ལ་ཨ་ནི་གཞུང་ཚིག་བྱས་ན་ཤོ་ལོ་ཀ་ག་ཚོད་འདྲ་བོ་ཅིག་ཡོད་མེད། དེ་གི་བསྟན་བྱ་དེ་ལ་ཨ་ནི་ག་འདྲ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་མེད་ཟེར་ཡ་འདྲ་བོ་ཅིག་ཨ་ནི་བྲིས་བཞག་ཡོད། ས་བཅད་དང་པོ་དེའི་ཐོག་ནས། ཨ་ནི་ས་བཅད་གཉིས་པ་དེ་རྩ་ཤེ་ཕར་ཚ་བ་རྩ་བ་ཤེས་རབ་དེ་གི་དོན་སྙིང་པོ་དེ་མར་རྩ་ཤེ་ཊིཀ་ཆེན་ལ་མར་ང་ཚོ་གི་ཕར་ཚ་བ་རྩ་ཤེ་ཊིཀ་ཆེན་གྱི་སྟེང་ནས་གཏན་ལ་ཕབ་ཡོང་དུས་ཙམ་ལ། རྩ་ཤེ་ཊིཀ་ཆེན་ལ་ས་བཅད་འདྲ་བོ་ག་འདྲའི་འདྲ་བོ་ཅིག་གི་སྒོ་ནས་མར་དོན་གཏན་ལ་ཕབ་ཀྱི་ཡོད་མེད། གཙོ་བོ་ཨ་ནི་དང་པོ་དང་མཉམ། རྟེན་འབྱུང་རང་བཞིན་གྱིས་སྟོང་པ་དང་། དེ་རྟོགས་མ་རྟོགས་ན་འཁོར་བ་ལ་འཇུག་ལྡོག་བྱེད་ལུགས་དང་། དེ་རྟོགས་ན་པར་དང་རྟེན་འབྱུང་རྟོགས་ན་ལྟ་བ་ངན་པ་དེ་དག་ལྡོག་པའི་ཚུལ་ཟེར་ས་བཅད་གསུམ་གྱི་ནང་ལོགས་ལ་གཙོ་བོ་ཨ་ནི་རབ་བྱེད་27པོ་ཆ་ཚང་ཨ་ནི་དོན་འདྲིལ་བ་ཞིག་བསྟན་ཚུལ་དང་། ད་དེ་གི་ རྒྱས་པར་བཤད་ན་ཨ་ནི་ས་བཅད་ཀྱི་ལམ་ནས་ག་འདྲས་སྟོན་དགོས་ཀྱི་ཡོད་མེད་ཟེར་ཅིག་མ་ཨ་ནི་ས་བཅད་གཉིས་པའི་ཐོག་ནས་དེ་འདྲ་འདྲ་བོ་ཞིག་ཞུས་བཞག་ཡོད། ད་ས་བཅད་གསུམ་པ་དེ། བདག་མེད་གཉིས་དང་བདག་འཛིན་གཉིས་ཀྱི་ཁྱད་པར་དེ་ལ། ཨ་ནི་ད་གཙོ་བོ་ཨ་ནི་བདག་མེད་གཉིས་བསྟན་པའི་གཞུང་དེ་དབུ་མ་འཇུག་པའི་གཞུང་ག་འདྲ་འདྲ་བོ་ཞིག་བཞག་དགོས་ཀྱི་ཡོད་མེད། བདག་མེད་གཉིས་བསྟན་པའི་ཨ་ནི་ག་རེ་ཟེར་བ་རེད། བདག་མེད་གཉིས་བསྟན་པའི་ག་རེ་ཟེར་བདག་མེད་གཉིས་ཀྱི་ད་རིགས་པ་དེ་ལ། ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་དེ་ལ། ཨ་ནི་གཙོ་བོ། གང་ཟག་གི་བདག་མེད་སྒྲུབ་པའི་རིགས་པའི་གཙོ་བོ་དེ་ག་རེ་བྱེད་ཀྱི། ག་རེ་ཡིན་མིན། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པའི་གཙོ་བོ་ག་རེ་ཡིན་མིན་དེ་གི་ཨ་ནི་སྒེར་རྟེན་གྱི་ཁུངས་དང་ཚད་མ་ག་རེ་ཡོད་མེད་ཟེར་ཡ་དེའི་ཐོག་ནས་མར་ཅིག་ཞུས་བཞག་ཡོད། དེ་དང་མཉམ་དུ། བདག་མེད་གཉིས་དང་བདག་འཛིན་གཉིས་པོ་དེ་བདག་མེད་གཉིས་པོ་ཆ་བཞག་པ་ཡིན་ན། ག་རེ་ཟེར་བ་རེད། གྲུབ་མཐའ་སྨྲ་བ་ཤཱཀྱའི་ལུགས་ལ་བདག་མེད་གཉིས་འདོད་དང་མི་འདོད། བདག་མེད་གཉིས་འདོད་པ་ཡིན་ན་ཨ་ནི་བདག་མེད་གཉིས་འདོད་སྟངས་དེ་ག་འདྲ་ཡིན་མིན། རེད་བ། གྲུབ་མཐའ་གང་དང་གང་གིས་ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་དང་མི་ལེན་དེ་གི་སྒྲུབ་བྱེད། འོ་དེ་ག་ནང་བཞིན་གྱི་བདག་འཛིན་གཉིས་ལ་ཆ་བཞག་པ་ཡིན་ན་བདག་འཛིན་དེ་ལ་ཡང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཡོང་གི་ཡོད་རེད་དེ། ཡིན་ན་ཡང་གང་ཟག་གི་བདག་འཛིན་ཁས་ལེན་གྱི་ཡོད་རེད་དེ། གྲུབ་མཐའ་སྨྲ་བ་ཤཱཀྱས་ཁས་ལེན་གྱི་ཡོད་རེད་དེ། ཡིན་ན་ཡང་ཁས་ལེན་ཚུལ་འདྲ་དང་མི་འདྲ་རེད་བ། འོ་ཁས་ལེན་པ་དེ་གཅིག་པ་ཡིན་མིན་དང་། དེ་ནས་ག་རེ་ཟེར་བ་རེད། གང་ཟག་གྲུབ་མཐའ་དབུ་མས་འདོད་པའི་གང་ཟག་གི་བདག་མེད་ཕྲ་མོ་དེ་གྲུབ་མཐའ་གོང་མ་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ལ་འཇོག་དང་མི་འཇོག་དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་བ་རེད། བདག་འཛིན་དང་ཨ་ནི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་ཟེར་དེ་ག་ནས་བརྗོད་ཀྱི་ཡོད་མེད་གྲུབ་མཐའ་སྨྲ་བ་ཤཱཀྱའི་ལུགས་ལ་རེད་བ། འོ་དེ་ནི་འདྲ་བོ་ཞིག་བྱས། ད་ས་བཅད་བཞི་པའི་སྐབས་ལ་ཨ་ནི་བདག་འཛིན་གཉིས་ལ་བསྐྱེད་རིམ་དང་བདག་མེད་གཉིས་ལ་རྟོགས་རིམ་ཡོད་རེད་ཡོད་མ་རེད། ད་ཡིན་ནའི་བདག་མེད་གཉིས་ལ་རྟོགས་རིམ་དང་བདག་འཛིན་གཉིས་ལ་བསྐྱེད་རིམ་ཡོད་པའི་དབང་དུ་བྱས་པ་ཡིན་ན་ག་འདྲ་འདྲ་བོ་ཞིག་ཡོད་མེད། ཁུངས་ག་འདྲ་འདྲ་བོ་ཞིག་འདྲེན་དགོས་ཀྱི་ཡོད་མེད། འོ་ད་དེ་ལས་བདག་མེད་གཉིས་ལ་རྟོགས་རིམ་དང་བདག་འཛིན་གཉིས་ལ་བསྐྱེད་པའི་རིམ་པ་དེ་གྲུབ་མཐའ་སྨྲ་བ་ཤཱཀྱའི་ལུགས་ལ། ང་ཚོ་གི་གྲུབ་མཐའ་སྨྲ་བ་ཤཱཀྱའི་ལུགས་ལ་འཇོག་དང་མི་འཇོག་དེའི་ནང་ནས་ཡང་ཁྱད་པར་དུ་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་བདག་མེད་གཉིས་ཀྱི་རྟོགས་རིམ་དང་བདག་འཛིན་གཉིས་ཀྱི་ཨ་ནི་བསྐྱེད་རིམ་དེ་ལ་ག་འདྲ་འདྲ་བོ་ཞིག་བཞག་གི་ཡོད་མེད་ཟེར་གྱི་ཐོག་ནས་མར་ཞུས་བཞག་ཡོད་ཞུ་ཡས་ཡིན། ངས་ས་བཅད་བཞི་པོ་དེ་གི་ཐོག་ནས་སྙིང་དོན་དེ་འདྲ་འདྲ་བོ་ཞིག་ཡིན་རེད་བ། ད་ངས་ས་བཅད་དང་པོ་གཉིས་ཀྱི་ཐོག་ནས་མར་གཙོ་བོ་ཨ་ནི་ཞུ་ཡ་འདྲ་བོ་ཞིག་འབད་བརྩོན་ཞུ་གི་ཡིན། ཨ་ནི་ད་ས་བཅད་གསུམ་པ་དང་བཞི་པོ་དེ་ང་རང་ཚོའི་ནམ་ཞག་རྒྱུན་ལྡན་དུ་བདག་མེད་གཉིས་ལ་རྟོགས་རིམ་དང་ཨ་ནི་བདག་འཛིན་གཉིས་ལ་བསྐྱེད་རིམ་ཟེར་ཡ་ལ་སོགས་པ་བསྐྱེད་པའི་རིམ་པ་དང་ཨ་ནི་བདག་མེད་གཉིས་ལ་ག་འདྲ་འཇོག་དགོས་ཀྱི་ཡོད་མེད་ཟེར་ཡ་དེ་ཕལ་ཆེར་དྲི་བའི་སྐབས་ལ་ཡོང་དུ་གོ་བ་རེད། དེའི་སྐབས་ལ་ངས་མར་ཅིག་ག་རེ་ཟེར་བ་རེད། ཚོགས་ཆོས་ནང་གང་ཡོད་པ་དེ་མར་སྙན་སྒྲོན་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དང་པོ་དེ་ལ་ངས་ས་བཅད་དང་པོ་དེ་ལ་ག་རེ་ཟེར་ན། ཨ་ནི་གང་ཟག་གི་བདག་མེད་འགོག་པའི་རབ་བྱེད་ག་ཚོད་ཡོད་རེད། དེ་གི་གང་ཟག་གི་བདག་མེད་འགོག་ཚུལ། ཨ་ནི་འགོག་ལུགས་འགོག་སྟངས་དེ་ག་འདྲ་རེད་ཟེར་གྱི་ཐོག་ནས་མར་ཨ་ནི་ཞུས་པ་ཡིན་ན། དང་པོ་དང་ཡང་ཨ་ནི་རབ་བྱེད་18པའི་ནང་ལོགས་ལ་རབ་བྱེད་18པ་དེ་ཆོས་དང་། བདག་དང་ཆོས་བརྟག་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། བདག་མེད་གཉིས་རྟོགས་པར་བྱེད་པ་ལ་དང་པོ་དང་ཡང་ཨ་ནི་ང་ཚོ་གི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་རྩ་ཤེ་ཊིཀ་ཆེན་ནང་ལོགས་ལ། དེ་འགོག་པའི་ཡན་ལག་ཏུ་གཞུང་ཇི་ལྟར་བསྟན་པ་ཟེར་དུས་ཙམ་པ་ལ་དེ་འགོག་པའི་ཟེར། དེ་སྔ་རོལ་དུ་བདག་འཛིན་གཉིས་དེ་ཨ་ནི་འགོག་ལུགས་འགོག་སྟངས་ལ་གཙོ་བྱས། བདག་འཛིན་གཉིས་དེ་འགོག་པ་ལ་ཨ་ནི་བདག་མེད་གཉིས་པོ་གཏན་ལ་དབབ་པར་བྱེད་པ་ལ་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་ག་འདྲ་བྱུང་དགོས་རེད་ཟེར་ཡོང་དུས་ཙམ་པ་ལ་རྩ་ཤེ་ཊིཀ་ཆེན་གྱི་ནང་ལ་དང་པོ་དང་ཡང་འདི་གཅིག་གསུངས་ཡོད་རེད། རབ་བྱེད་18པ་དེ། རབ་བྱེད་18པ་དེ་བདག་མེད་གཉིས་རྟོགས་པར་བྱེད་པ་ལ་དེ་ཐོག་མར་ཨ་ནི་བདག་དང་བདག་གི་བ་དང་། ཨ་ནི་ངར་འཛིན་པའི་འཇིག་ལྟ་དང་ང་ཡི་བར་འཛིན་པའི་འཇིག་ལྟ། འདི་ག་ནང་བཞིན་གྱི་ག་རེ་ཟེར་བ་རེད། འཇིག་ལྟའི་དམིགས་ཡུལ་དེ་ག་འདྲ་བྱ་དགོས་ཀྱི་ཡོད་མེད་དེ། ཨ་ནི་ངར་འཛིན་པའི་འཇིག་ལྟ་དང་ང་ཡི་འཛིན་པའི་འཇིག་ལྟའི་གི་ཞེན་ཡུལ་མེད་པར་གཏན་ལ་ཕབ་པའི་སྒོ་ནས་ཨ་ནི་བདག་མེད་གཉིས་ཨ་ནི་གཙོ་བོར་བསྟན་གྱི་ཡོད་རེད། ད་ཨ་ནི་ད་ག་རེ་ཟེར་བ་རེད། ངར་འཛིན་པའི་འཇིག་ལྟ་དང་ང་ཡི་བར་འཛིན་པའི་འཇིག་ལྟ་ཟེར་ན་འགྲིག་རེད། ཡང་ན་ཨ་ནི་བདག་དང་བདག་གི་བ་གཉིས་བསྟན་པ་ལ་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་18པ་དེ་ལ་ཚིགས་སུ་བཅད་པ་ག་ཚོད་ཡོད་རེད་ཟེར་བ་ཡིན་ན་ཚིགས་སུ་བཅད་པ་12ཀྱི་བདག་ཉིད་ཅན་རེད་དེ་ཡོད་རེད། འོ་ན་ཚིགས་སུ་བཅད་པ་12པོ་དེ་ག་ནས་བསྟན་གྱི་ཡོད་རེད་ཟེར་ནས་ཉུང་ཙམ་འདྲ་བོ་ཞིག་ཞུས་པ་ཡིན་ན། བདག་ངོ་བོ་ཉིད་ཀྱིས་གྲུབ་པ་དགག་པ་དེ་ལ་ཨ་ནི་རྩ་བའི་ཤོ་ལོ་ཀ་གཅིག་བྱས། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པར་བྱ་འདོད་ཀྱི། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོ་མཚན་ཉིད་མེད་པར་འགྱུར་ཞེས་པའི་ཤོ་ལོ་ཀ་གཅིག་པོ་དེ་བདག་རང་བཞིན་གྱིས་གྲུབ་པ་གཙོ་བོ་འགོག་གི་ཡོད་རེད། ཨ་ནི་བདག་རང་བཞིན་གྱིས་གྲུབ་པ་གཙོ་བོ་འགོག་པ་དེ་ལ་དེ་ནས་བདག་གི་བ་ཡང་ཨ་ནི་རང་བཞིན་གྱིས་གྲུབ་པ་ཁེགས་པར་བསྟན་པ་དེ་ལ་ཨ་ནི་ག་རེ་ཟེར་བ་རེད། རྩ་བ་ཚིག་གཉིས་རེད། བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ག་ལ་འགྱུར་ཞེས་པའི་ཚིག་གཉིས་པོ་དེ། ཨ་ནི་བདག་ངོ་བོ་ཉིད་ཀྱིས་གྲུབ་པ་དགག་པ་ལ་དེ་ནས་བདག་གི་བ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཁེགས་པ་དེ། བསྟན་གྱི་ཡོད་རེད། ད་དེ་མན་ཆད་ཀྱིས་བདག་དང་བདག་གི་བ་ངོ་བོ་ཉིད་ཀྱིས་མ་གྲུབ་པ་གཏན་ལ་ཕབ་པ་ལ། དེ་ནས་དེ་རྒྱུད་ལྡན་དུ་གོམས་པར་བྱེད་པ་ལ། དེ་ནས་ཉེས་སྐྱོན་གྱི་སྐྱོན་མཐའ་དག་དང་བྲལ་བའི་སྒོ་ནས། ད་ཨ་ནི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ལ་སོགས་པ་དེ་དག་གཏན་ལ་ཕབ་པར་བྱེད་པ་ལ། ཨ་ནི་ཤོ་ལོ་ཀ་10་དང་ཚིག་རྐང་གཉིས་བྱས་ནས། ད་དེ་འདྲའི་གི་སྒོ་ནས་གཙོ་ཨ་ནི་བདག་དང་བདག་གི་བ། ཨ་ནི་དེ་འདྲའི་གི་འཛིན་པ་འོ་ག་ས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ནས། ཨ་ནི་བདག་མེད་གཉིས་ག་ས་བ་རེད། གང་ཟག་གི་བདག་མེད་གཙོ་བོ་གཏན་ལ་ཕབ་པར་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ད་རབ་བྱེད་བརྒྱད་པའི་ནང་བདག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙམ་པ་ལ། འོ་ན་རབ་བྱེད་གཉིས་པའི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། འོ་ན་འཇིག་རྟེན་ག་རེ་ཟེར་བ་རེད། འདི་ནི་ཕ་རོལ་འགྲོ་བ་དང་། སྐྱེ་བ་སྔ་མ་ནས་འདིར་འོང་བ་བདག་ཀྱང་མེད་པ་ཆགས་འགྲོ་གི་འདུག་ཟེར་བ་དེ། དེ་འདྲའི་བདག་དེ་མེད་པ་ཆགས་འགྲོ་གི་མ་རེད། འདིའི་བསྟན་པ་ལ་ཨ་ནི་རབ་བྱེད་གཉིས་པ་འགྲོ་འོང་བཀག་པ་དེ་གསུང་གི་ཡོད་རེད། འགྲོ་འོང་བཀག་པ་དེའི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་སྤྱིར་བཏང་ཨ་ནི་འགྲོ་འོང་བཀག་པ་ལབ་ཡ་དེ་རབ་བྱེད་གཉིས་པའི་ནང་ལོགས་ལ་ཡང་འགྲོ་འོང་བཀག་གི་ཡོད་རེད། རབ་བྱེད་བརྒྱད་པའི་ནང་ལོགས་ལ་ཡང་འགྲོ་འོང་བཀག་གི་ཡོད་རེད། འགྲོ་འོང་བཀག་པ་དེ་མཚུངས་པ་རེད་དེ། ཡིན་ན་ཡང་བཀག་ཚུལ་ཨ་ནི་མི་མཚུངས་པ་རེད། ག་རེ་མི་མཚུངས་པ་རེད་ཟེར་ལབ་པ་ཡིན་ན། རབ་བྱེད་གཉིས་པའི་ནང་ལོགས་ལ་འགྲོ་འོང་བཀག་ཡ་དེ་ག་རེ་ཟེར་བ་རེད། ཟག་མེད་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཨ་ནི་འགྲོ་འོང་གི་གཙོ་བོ་བཀག་གི་ཡོད་རེད། ཨ་ནི་རབ་བྱེད་བརྒྱད་པའི་ནང་ལོགས་ལ་འགྲོ་འོང་བཀག་པ་དེ། འགྲོ་བ་པོ་དང་འགྲོ་བ་གཉིས་ཨ་ནི་བྱེད་པ་པོ་དང་ལས་ལ་མ་བརྟེན་བྱས་ནས་ཨ་ནི་འགྲོ་འོང་དེ་གཙོ་བོ་བཀག་གི་ཡོད་རེད། ད་དེ་བཀག་པ་དེ་ཡང་ཨ་ནི་དེ་མི་མཚུངས་པ་རེད་གསུང་ཡ་དེ་རྩ་ཤེ་ཊིཀ་ཆེན་གྱིས་ཨ་ནི་རྒྱབ་རྟེན་ཁུངས་དང་བཅས་ནས་མར་ཨ་ནི་ཞུས་བཞག་ཡོད་རེད་བ། གང་ཞིག་ཡོད་མཁན། ལགས་སོ། ད་ནི་སྙིང་དོན་འདྲ་བོ་ཞིག་ཞུས་ན། གང་ཟག་གི་བདག་མེད་བསྟན་པའི་རབ་བྱེད་དེ་ལ་ག་ཚོད་བཞག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། རབ་བྱེད་ཨ་ནི་དྲུག་བཞག་དགོས་ཀྱི་ཡོད་རེད། གང་ཟག་གི་བདག་མེད་མདོར་བསྟན་གྱི། གང་ཟག་གི་བདག་མེད་མདོར་བསྟན་པ་དེ་ལ་རབ་བྱེད་གཉིས་པ་བྱས། གང་ཟག་གི་བདག་མེད་རྒྱས་པར་བཤད་པ་དེ་ལ་རབ་བྱེད་དགུ་པ། 10་པ། 11། 12། 18། འོ་དེ་ལྔ་པོ་དེ་གིས་གང་ཟག་གི་བདག་མེད་ཨ་ནི་མདོར་བསྟན་པ་བྱས། རབ་བྱེད། ད་ཆོས་ཀྱི་བདག་མེད་མདོར་བསྟན་ལ་རྒྱས་བཤད་ག་འདྲས་གསུང་གི་རེད་ཟེར་ལབ་པ་ཡིན་ན། རབ་བྱེད་དང་པོ་དེ་གིས་ཆོས་ཀྱི་བདག་མེད་མདོར་བསྟན་པ་དང་། རབ་བྱེད་གསུམ་པ། བཞི་པ། ལྔ་པ། ཨ་ནི་དྲུག་པ། བདུན་པ། འོ་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། རབ་བྱེད་ལྔ་གིས་ཆོས་ཀྱི་བདག་མེད་རྒྱས་པར་བཤད། དོན་དག་མདོར་བསྡུ་ན་གང་ཟག་གི་བདག་མེད་ག་རེ་ཟེར་དགོས་རེད། མདོར་བསྟན་གྱི་རབ་བྱེད་གཅིག་དང་རྒྱས་བཤད་ཀྱི་རབ་བྱེད་ལྔ། ཆོས་ཀྱི་བདག་མེད་མདོར་བསྟན་གྱི་རབ་བྱེད་གཅིག་དང་རྒྱས་བཤད་ཀྱི་རབ་བྱེད་ལྔ་བྱས་ནས། འོ་འདུག་རབ་བྱེད་12་པ་དང་རབ་བྱེད་12་པ་བར་དུ་ཟིན་པ་རེད། ད་རབ་བྱེད་13། ཨ་ནི་ད་ཆོས་དང་གང་ཟག་གི་ཐུན་མོང་དུ་འགོག་པར་བྱེད་པ། ཐུན་མོང་དུ་འགོག་པར་བྱེད་པ་ལ་རབ་བྱེད་ག་ཚོད་པ་དེ་གསུངས་ཡོད་རེད་ཟེར་ན། རབ་བྱེད་བརྒྱད་པ་དེ་ད་ང་ཚོས་ནམ་རྒྱུན་ནས་དཔྱད་པ་བྱེད་ཡ་འདྲ་བོ་ཅིག་རེད་འདུག་ར། རབ་བྱེད་བརྒྱད་པ་དེ་གང་ཟག་གི་བདག་མེད་བསྟན་པའི་རབ་བྱེད་རེད་དམ་མ་རེད་ཟེར་གི། ད་དེ་ལ་ངས་དེ་ན་ཐུན་མོང་དུ་བདག་མེད་གཉིས་ཐུན་མོང་དུ་བསྟན་པར་བྱེད་པའམ་བདག་གཉིས་ཐུན་མོང་དུ་འགོག་པར་བྱེད་པ་དེ་ལ་རབ་བྱེད་བརྒྱད་པ་དེ་ཡིན། འོ་དེ་ཞུས་བཞག་ཡོད། ད་དེ་ཡང་ཨ་ནི་རྩ་ཤེ་ཊིཀ་ཆེན་ལ་སོགས་པ་དེ་འདྲའི་གི་ཁུངས་དང་བཅས་ནས་རབ་བྱེད་བརྒྱད་པ་དེ་གིས་གང་ཟག་དང་ཆོས་ཀྱི་བདག་མེད་གཉིས་ཀ་བསྟན་པ་བྱས། ད་ཡིན་ནི། ད་དེ་ལྷག་མ་རབ་བྱེད་13་པ་ལ་སོགས་པ་དེ་ཚོ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི། རབ་བྱེད་13་པ་མན་ཆད་ཀྱིས། སྤྱིར་དངོས་པོ་ཙམ་རང་བཞིན་གྱིས་གྲུབ་པ་བཀག་པ། རབ་བྱེད་13་པ་ནས་17་པའི་བར་དུ་སྤྱིར་དངོས་པོ་ཙམ་རང་བཞིན་གྱིས་གྲུབ་པ་བཀག་པ་དེ་གསུང་གི་ཡོད་རེད། དངོས་པོ་ཙམ་རང་བཞིན་གྱིས་གྲུབ་པ་བཀག་པ་དེ་ལ། སྤྱིར་དངོས་པོ་ཙམ་རང་བཞིན་གྱིས་གྲུབ་པ་བཀག་པ་དེ་ལ་རབ་བྱེད་13་པ་བྱས། དེ་གི་སྒྲུབ་བྱེད་ཀྱི་རབ་བྱེད་ལྷག་མ་བཞི་པོ་དེ། ཨ་ནི། ཆོས་དང་གང་ཟག་གང་ཡང་སོ་སོར་མ་ཕྱེ་བར་དངོས་པོ་ཙམ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཨ་ནི་གཙོ་བོ་བཀག་པ་དེ་ལ། རབ་བྱེད་14་པ། 15་པ། 16་པ། 17་པ། འོ་དེ་ཚོ་བཞི་བྱས། དེ་ནས་རབ་བྱེད་19། 20། 21། 22་གསུམ་གྱིས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ན། དུ་རང་བཞིན་གྱིས་གྲུབ་པ་གཙོ་བོ་བཀག་གི་ཡོད་རེད། རབ་བྱེད་22་པ་དང་23་པ་དེ་སྲིད་པའི་རྒྱུན་རང་བཞིན་གྱིས་གྲུབ་པ་གཙོ་བོ་བཀག་གི་ཡོད་རེད། རབ་བྱེད་24་པ་དང་25་པ་དེ་ཨ་ནི་ག་རེ་ཟེར་བ་རེད། དེ་ལ་རྩོད་པ་སྤང་བ་དེ་རྩོད་པ་སྤང་བ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ལ་སོགས་པ་རང་བཞིན་གྱིས་གྲུབ་པ་མེད་ན། འོ། འབྲས་བུ་དཀོན་མཆོག་གསུམ་ལ་སོགས་པ་ཡང་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར། འབྲས་བུ་དཀོན་མཆོག་གསུམ་དང་། ཨ་ནི་རྒྱུན་དུ་ཞུགས་པ་ལ་སོགས་པ་རང་བཞིན་གྱིས་གྲུབ་པ་མེད་ན། དེ་ཐོབ་པའི་མྱང་འདས་ཡང་ཐོབ་པ་རིགས་ཀྱི་མ་རེད་ཟེར་ཡོང་དུས་ཙམ་པ་ལ། དེ་བཞིན་གཤེགས་པ་རང་བཞིན་གྱིས་གྲུབ་པ་བཀག་པ་དེ་ལ་རབ་བྱེད་24་པ་དེ་བྱས། རྩོད་སྤོང་གི་སྒོ་ནས། མྱང་འདས་རང་བཞིན་གྱིས་གྲུབ་པ་བཀག་པ་དེ་ལ། ཨ་ནི། མྱང་འདས་མི་འཐད་པའི་རྩོད་པ་དེ་ཨ་ནི་སྤོང་བར་བྱེད་པ་ལ་རབ་བྱེད་25་པ་དེ་གིས་ཨ་ནི་རྩོད་སྤོང་དེ་གཅིག་བྱས། ད་རབ་བྱེད་26་པ་དང་27་པ་དེ་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཨ་ནི་གཙོ་བོར་སྟོན་གྱི་ཡོད་པ་མ་རེད། ཡིན་ན་ཡང་ད་དེ་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱིས་བསྟན་པའི་གྲུབ་དོན་འདྲ་བོ་ཞིག་ཟེར་ན་རེད། བདག་མེད་གཉིས་ཀྱི་ཨ་ནི་གཙོ་བོ་ག་འདྲ་འདྲ་བོ་ཞིག་གཏན་ལ་ཕབ་དགོས་ཀྱི་ ཡོད་མེད་དང་འགོག་པ་ཕལ་ཆེར་གཙོ་བོ་བྱས་ནས་བསྟན་པ་དེ་ལ་རབ་བྱེད་26་པ་དང་27་པ་དེ་འོ་དེ་འདྲ་བོ་ཅིག་རེད། ཨོ་ཁེ། བཀའ་དྲིན་ཆེ། རྒྱ་ཡིག་སྐུ་པར་ཐོག་ཏུ་རིན་པོ་ཆེ་ལ་ཨ་ནི་གོ་ས་དེ་བཞག་སྔོན་དུ་འགྲོ་སྟེ། ཨ་ནི་ད་བགྲོ་གླེང་ལ་ཕེབས་པའི་ཨ་ནི་ཞབས་ཕྱི་རྒན་རིན་པོ་ཆེ་རྣམ་པ་ཟེར་དོ། ཨ་ནི་ཁྱེད་རྣམས་མི་ཡོང་ཡོད་ལ། དེ་ག་ཚོང་འདྲ་བཀྲ་ཤིས་བདེ་ལེགས་ཞུ་བར་བྱ་ཅིང་། ཨ་ནི་ངས་ཟེར་བ་ཞིག་ཡ་དེ། བདག་མེད་གཉིས་གཙོ་རུ་བཀོད་ནས། ཨ་ནི་ག་རེ་ཟེར་ན་ཨ་ནི། འཇུག་པ་རྩ་འགྲེལ་གྱི་སྐབས་སུ་ལ། ཨ་ནི། ད་བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་སྔོན་དུ་བསྟན་པ་དེ་གསུངས་ཡོད་དོ། དེའི་རྩ་ལ་ཨ་ནི་དེ་ག་རེ་རེད་ཟེར་ན། དཔེར་ན། ཨ་མ་འཇུག་པའི་སྐབས་སུ་ལ་གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མ་ཞེས་སོགས་ཀྱིས། ཨ་ནི། དཔེར་ན་འཇིག་ལྟ་20་དེ་འདོད་པའི་རྣམ་པར་གཞག་པའི་རྒྱུ་མཚན་དེ་ལ། ཨ་ནི་དགོངས་པ་རབ་གསལ་ལས་ག་རེ་གསུངས་ཡོད་ཟེར་ན། སྔོན་དུ་ཕུང་པོ་ནི་མ་བཟུང་བ། ཨ་ནི། འོ་ལགས་སོ། འཇིག་ལྟའི་བདག་ཏུ་མངོན་པར་ཞེན་པར་མི་ནུས་པས། རྣམ་པ་བཞི་ཞིག་གི་སྒོ་ནས་ཕུང་པོ་རྣམས་ལ་དམིགས་ཤིང་བདག་ལ་འཇུག་གོ། ཨ་ནི་གསུངས་ནས། འོ་དེའི་སྐབས་སུ་ལ་ནི་ག་རེ་ཟེར་ན། ཆོས་ཀྱི་བདག་མེད་སྔོན་དུ་བསྟན་པ་གསུངས་ཡོད། ད་ཏིང་ངེ་འཛིན་རྒྱལ་པོའི་མདོ་ཡི་སྐབས་སུ་ལ། ཨ་ནི་ག་རེ་ཟེར་ན། ཇི་ལྟར་ཆོས་ཀྱི་བདག་གི་འདུ་ཤེས་ན། ཤེས་པ་དེ་བཞིན་ཀུན་ལ་དམིགས་བྱ་ཟེར་ནས། དེའི་མ་ཨ་ནི་ག་རེ་ཟེར་ན་གོང་མ་དུ་མ་འགྲེལ་གྱི་སྐབས་སུ་ལ། ངག་གི་དྲངས་པའི་ཨ་ནི་བདག་གི་འདུ་ཤེས་གང་ལ་འཇུག་པའི་ཨ་ནི། འོ་ལགས་སོ། ང་ཡི་གནས་ལུགས་ལེགས་པར་ཤེས་པ་ན། ཨ་ནི་དེ་ནི། འོ་ལགས་སོ། ཨ་ནི་མི་སྣང་སོགས་ཕྱི་ནང་གི་ཆོས་ཀུན་ལ། ཨ་ནི་དེ་གི་རིགས་པ་དེ་བཞག་དགོས་ཀྱི་རེད། ཨ་ནི་སུས་བཞག་ཡག་ཡིན་ཙང་ལ། འོ་དེའི་སྐབས་སུ་ཨ་ནི་ག་རེ་ཟེར་ན་གང་ཟག་གི་བདག་མེད་དང་པོ་བསྟན་པ་སོགས་བྱ་རོ། ཨ་ནི་དེ་དང་མཐུན་པ་ཨ་ནི་ག་རེ་ཟེར་ན། དེ་རེད་དེ་རིན་ཆེན་ཕྲེང་བའི་སྐབས་སུ། ཨ་ནི། སྔོན་དུ་ཨ་ནི་གང་ཟག་དང་། དེ་ནི། ཨ་ནི། ག་རེ་ཟེར་ན། འོ་ལགས་སོ། ས་ལ་སོགས་པའི་ཨ་ནི། གཞི། ཨ་ནི་ག་རེ་ཟེར་ན། རང་བཞིན་མེད་པ། ཨ་ནི། རང་བཞིན་མེད་པ་སོགས་པ་དེ་ནི་ཨ་ནི་རང་བཞིན་མེད་པ། ཨ་ནི་སྔོན་དུ་བཞག་ཡོད། ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་ན་དཔལ་ལྡན་ཟླ་བའི་གི་ཚིག་གསལ་དང་ཨ་ནི་ལོ་རེ་སུམ་ཅུ་ཞུ་གི་ཨ་ནི་བུདྡྷ་པཱ་ལིའི་སྐབས་སུ་ཡང་ཨ་ནི་གང་ཟག་བདག་མེད་སྔོན་དུ་བསྟན་པ་སོགས་བྱ་རོ། དེ་ག་རེ་རེད་ཟེར་ན། ཨ་ནི། དེ་རེད་འདུག་ཨ་ནི་དེ་ཁོ་ན་ཉིད་ལ་འཇུག་པ་ན་ཐོག་མ་གང་ཟག་བདག་མེད་དུ་འཇུག་པ་སོགས་ཨ་ནི་བཤད་དོ་ཟེར་ནས། ད་གཞུང་ནི་ག་རེ་ཟེར་ན་ཏིང་ངེ་འཛིན་རྒྱལ་པོའི་མདོ་ཞེས། ཨ་ནི་ད་ལྟ་ཨ་ནི། ཨ་ནི་ག་རེ་ཟེར་ན་རིན་ཆེན་ཕྲེང་བ་བྱས་རེད་བ། ཨ་ནི་ཚིག་གསལ་དུ་བུདྡྷ་པཱ་ལི་ཏའི་སྐབས་སུ་ལ་གང་ཟག་བདག་མེད་སྔོན་དུ་བསྟན་པ་དེ་དང་། ཨ་ནི་འཇུག་པ་རྩ་འགྲེལ་གྱི་སྐབས་སུ་ལ་ཆོས་ཀྱི་བདག་མེད་སྔོན་དུ་བསྟན་པ་དེ་གཉིས་ལ་ཨ་ནི་འགལ་བ་ཡོད་རེད་དམ་ཡོད་མ་རེད། ཨ་ནི་གལ་སྲིད་འགལ་བ་མེད་ན་ཨ་ནི་ད་གཞུང་དེ་དག་གི་དགོངས་པ་བཞེས་ས་ཨ་ནི་ག་རེ་རེད་དམ་ག་རེ་མ་རེད་ཟེར། ཨ་ནི་དེའི་ཐོག་ལ་ཨ་ནི་ས་བཅད་གཅིག་མ་གཏོགས་ཞིག་དེ་དྲི་བ་དང་པོ་དེ་ཡོད་བ། ལགས་སོ། ཡིན་ན་ཨ་ནི་དེ་ལ་ཡོད་དྲི་བ་དེ་བདག་མེད་ཀྱི་རྟོགས་རིམ་གྱི་སྒོ་ནས་གསུངས་རེད་བ། ཨ་ནི་བདག་མེད་ཀྱི་རྟོགས་རིམ་དེ་ལ་ད་ལྟ་ལ་རྒན་ལགས་ཀྱིས་ཨ་ནི་ག་རེ་ཟེར་བ་རེད། དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་གསུངས་པ་ཡིན་ན། ཨ་ནི་ཆོས་ཀྱི་བདག་མེད་སྔོན་དུ་རྟོགས། དེའི་རྗེས་སུ་གང་ཟག་གི་བདག་མེད་རྟོགས་པའི་རིམ་པ་ཞིག་གསུངས་བཞག་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལ་སོགས་པའི་ནང་ལོགས་ལ། ཨ་ནི་གང་ཟག་གི་བདག་མེད་སྔོན་དུ་རྟོགས་ནས་དེའི་རྗེས་སུ་ཆོས་ཀྱི་བདག་མེད་དེ་ག་རེ་ཟེར་བ་རེད། རྟོགས་དགོས་རེད་ཟེར་ལབ་ནས་རིམ་པ་དེ་འདྲ་ཞིག་གསུངས་བཞག་ཏིང་ངེ་མི་འགལ་བ་ག་འདྲ་ཡོད་རེད་ཟེར། དོན་དག་སྙིང་པོ་དེ་འདྲ་འདྲ་བོ་ཞིག་རེད་འདུག་ཡིན་ལ། ད་ཡིན་དུས་ཙང་ལ་ཇི་ལྟར་ཉིད་དེའི་ནང་ལོགས་ལ་ཅིག་བཀོད་བཞག་ཡོད་རེད་བ། ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་རྟོགས་རིམ་མར་ཆགས་ཡོང་དུས་ཙང་ལ། ད་ང་རང་ཚོ་གི་རྟོགས་རིམ་དེ་ལ་ག་འདྲ། གང་ཟག་གི་བདག་མེད་སྔོན་དུ་རྟོགས་དགོས་རེད། ཆོས་ཀྱི་བདག་མེད་སྔོན་དུ་རྟོགས་དགོས་རེད་ཟེར་ཡས་དེ་ང་རང་ཚོ་ཆོས་རའི་ནང་ལོགས་ལ་རྟག་ཏུ་ཡང་ནི་རྩོད་པ་རྒྱག་ཡས་ཅིག་རེད་འདུག་ཨ་ར། ཡིན་ནའི་ང་འདྲ་བ་ཅིག་གིས་ཐག་ཆོད་པ་ཅིག་ཞུ་ཤེས་ཀྱི་མ་རེད་དེ། ཡིན་ནའི་ནི་ང་རང་གིས་ག་རེ་འདྲ་བ་ཅིག་ཞུ་བཞག་ཡོད་ཟེར་ལབ་པ་ཡིན་ན། དེ་གཉིས་ལ་རྟོགས་རིམ་ཡོད་རེད། གང་ཟག་གི་བདག་མེད་དེ་སྔོན་དུ་རྟོགས། དེ་བཞིན་དུ་ཆོས་ཀྱི་བདག་མེད་དེ་རྟོགས་དགོས་རེད་ཟེར་ཡས་དེ་ངས་རྩོམ་ཤོག་ནང་ལོགས་ལ་དེ་འདྲ་འདྲ་བ་ཅིག་བྲིས་བཞག་ཡོད། ད་དེ་ཡང་ག་རེ་ཟེར་ལབ་པ་ཡིན་ན། གང་ཟག་གི་བདག་མེད་སྔོན་དུ་རྟོགས། དེའི་རྗེས་སུ་ཆོས་ཀྱི་བདག་མེད་དེ་རྟོགས་ཟེར་ཡས་དེ། གདགས་གཞི། ག་རེ་ཟེར་བ་རེད། གང་བཏགས་པའི་གདགས་གཞི་ཕུང་པོ་དེ་ཨ་ནི་ག་རེ་ཟེར་བ་རེད། ཡུལ་དུ་མ་བྱས་པ་བཏགས་ཆོས་དེ་ཨ་ནི་བོ་དེ་ཡོད་ཡ་ཡོད་མ་རེད། དེ་སོང་ཙང་གང་ཟག་གི་བདག་མེད་དེ་སྔོན་དུ་རྟོགས་དགོས་རེད། ད་ཨ་ནི་ག་རེ་ཟེར་བ་རེད། དགོངས་པ་རབ་གསལ་དང་སོགས་པ་བྱས་པ་ཡིན་ན་གང་ཟག་གི་བདག་མེད་དེ་རྗེས་སུ་རྟོགས་པ་རེད་ཟེར་བ་དང་ཨ་ནི་འགལ་གྱི་མ་རེད། ད་མི་འགལ་བའི་ཨ་ནི་སྒྲུབ་བྱེད་འདྲ་བོ་ཞིག་ཞུས་ན་རེད་བ། ཨ་ནི་ད་ལྟ་དགོངས་པ་རབ་གསལ་ལ་ག་རེ་གསུངས་ཡོད་རེད་ཟེར་ན། ངས་ལུང་དུ་དེ་བཀོད་བཞག་ཡོད། འདིར་གདགས་གཞི་ཕུང་པོ་བདེན་པར་ཞེན་པས་གཞན་གསུམ་མ་མཁྱེན་པ། བཏགས་ཆོས་གང་ཟག་བདེན་པར་ཞེན་པས་གཞན་གསུམ་མི་མཁྱེན་པས། གང་ཟག་གི་བདག་མེད་མ་རྟོགས་པར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མི་རྟོགས་པར་བསྟན་པའོ་ཟེར་ལུང་གཅིག་དང་། ཨ་ནི་ཕུང་པོ་བདེན་པར་མ་རྟོགས་ན་གང་ཟག་གི་བདག་མེད་མི་རྟོགས་གོ་ཟེར་གྱི་ལུང་ འདི་གཉིས་ཀྱིས་ཨ་ནི་གཙོ་བོ་ཨ་ནི་ག་རེ་ཟེར་བ་རེད། ཆོས་ཀྱི་བདག་མེད་སྔོན་དུ་འགྲོ། རྗེས་དེའི་རྗེས་སུ་ཨ་ནི་གང་ཟག་གི་བདག་མེད་རྟོགས་གསུང་ཡས་ཀྱི་འདི་གསུང་གི་ཡོད་རེད། ད་དེ་གི་ཨ་ནི་དགོངས་པ་འགྲེལ་སྟངས་དེ་དེ་འདྲ་འདྲ་བོ་ཞིག་དགོངས་པ་འགྲེལ་ན་འགྲིག་གི་མེད་འགྲོ་ཟེར། སོ་སོའི་གི་མོང་ཆ་འདྲ་བོ་ཞིག་ཞུས་པ་ཡིན་ན། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པ་མངོན་སུམ་གྱིས་མ་རྟོགས་པ་ལ་བཏགས་ཆོས་གང་ཟག་བདེན་པར་འཛིན་པའི་ཞེན་ཡུལ་ཨ་ནི་མངོན་སུམ་གྱིས་རྟོགས་པ་དེ་ཡོད་མ་རེད། འོ་དེ་འདྲ་ཅིག་གིས་དེ་ནི་མ་ཨ་ནི་མཁས་པའི་བཞེད་ཚུལ་དེ་འདྲ་འདྲ་བོ་ཅིག་འདུག་ཡང་མཁས་པའི་བཞེད་ཚུལ་གཅིག་ལ་ཨ་ནི་མྱོང་སྟོབས་ཀྱིས་རྟོགས་མ་རྟོགས་ལ་ཨ་ནི་བཞེད་ཚུལ་གཅིག་ཡང་འདུག་དེ་སོང་ཙང་ཨ་ནི་འགལ་བ་ཡོད་ཀྱི་མ་རེད། འོ་ད་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ངའི་དྲི་བ་དེ་ལ་ད་དྲི་བ་ཁག་གཉིས་ཡོད་རེད་པ། ད་ད་ལྟ་ཨ་ནི་ངས་ཁྱེད་རང་གི་རྩོམ་ཤོག་དེའི་ནང་ལོགས་ལ་བདག་འཛིན་གཉིས་ཀྱི་བསྐྱེད་རིམ་གྱི་དབང་དུ་བྱས་ན། སྤྱིར་བཏང་ད་ལྟ་གཞུང་ནང་ལ་མང་པོ་གསུངས་ཚུལ་ཡོད་རེད་དེ། ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་ཤས་ཆེ་བ་དེ་གསུངས་ཡོད་རེད་པ། ད་དེ་འདྲ་བྱེད་ཡོང་དུས་ད་ལྟ་དབུ་མ་འཇུག་པ་གི་སྐབས་སུ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་ཟེར་གྱི། དེ་གི་སྐབས་སུ་ཨ་ནི་གང་ཟག་གི་བདག་འཛིན་གྱིས་ཨ་ནི་ཆོས་ཀྱི་བདག་འཛིན་གྱི་ཤས་ཆེ་བ་ལྟ་བུ་ཅིག་གསུངས་ཡོད་རེད། ཨ་ནི་ད་ཁྱེད་ཀྱིས་ཨ་ནི་ད་ལྟ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་ཤས་ཆེ་བ་དེ་མཐའ་གཅིག་ནས་གསུངས་ཡོད་པ་དེ་འདྲ་བྱེད་ཡོང་དུས་ད་ལྟ་དབུ་མ་འཇུག་པའི་གི་དེའི་ཨ་ནི་དོན་དག་དེ་ག་འདྲ་ཟེར་དྲན་ཡོད་ཟེར་གྱི་ཞུ་བ། དེ་ནས་ད་དྲི་བ་གཉིས་པ་དེ་ད་ལྟ་གྲུབ་མཐའ་སྨྲ་བ་བཞི་གིས་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་སྐོར་ལ་མང་པོ་ཅིག་གསུངས་ཤག་དེ་བྱེད་ཡོང་དུས་ད་ཆོས་ཀྱི་བདག་མེད་ཟེར་ཡ་དེ་སྤྱིར་བཏང་ད་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར་ན་འདི་ལ་གོ་དེ་བྱེད་ཡོང་དུས་ནི་ཆོས་ཀྱི་བདག་མེད་འདོད་པ་དང་ཨ་ནི་ཆོས་ཀྱི་བདག་ཁས་ལེན་པ་དེ་ཚོ་ཨ་ནི་གྲུབ་མཐའ་ག་ཟེར་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་གི་འདུག་དེ་ལ་འོང་དུས་ཆོས་ཀྱི་བདག་ཁས་ལེན་མི་ལེན་གྱི་མཚམས་ཟེར་ཡ་དེ་ཨ་ནི་ག་འདྲས་སེ་བཞག་གི་ཡོད་ཟེར། འོ་དེ་ཡོང་། བདག་འཛིན་གཉིས་བསྐྱེད་རིམ་དང་བདག་མེད་གཉིས་བསྐྱེད་རིམ་གྱི་ཁ་ཕྱོགས་རྟོགས་རིམ་ཡོང་དུ་བྱས་ནས་བདག་འཛིན་གྱི་བསྐྱེད་རིམ་དེ་ལ་གསུངས་རེད་བ། བདག་འཛིན་གྱི་བསྐྱེད་རིམ་དེ་ལ་ཨ་ནི་ད་ལྟ་ངས་དེ་ནས་རྩོམ་ཤོག་ནང་ལོགས་ལ་བྲིས་ཡོད་དེ་གཙོ་བོ་དེ་ལ་འདྲ་བོ་ཞིག་བྲིས་བཞག་ཡོད། དབུ་མ་ཐལ་འགྱུར་བའི་ལུགས་ལ་གཙོ་བོ་རྒན་ལགས་གསུང་གི་ཡོད་ལ། དབུ་མ་ཐལ་འགྱུར་བའི་ལུགས་ལ་བསྐྱེད་རིམ་གྱི་དབང་དུ་བྱས་པ་ན་ཨ་ནི་ག་རེ་ཟེར་བ་རེད། བདག་འཛིན་གཉིས་ལ་བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཆོས་ཀྱི་བདག་འཛིན་སྔོན་དུ། ཆོས་ཀྱི་བདག་འཛིན་སྔོན་དུ་སྐྱེས་ནས་གང་ཟག་གི་བདག་འཛིན་དེ་དེའི་རྗེས་སུ་སྐྱེ་ཟེར་ཡ་དེ་ལམ་རིམ་ཆེན་མོའི་ལུགས་ལ་སོགས་པ་དེ་འདྲའི་གི་ལུང་དྲངས་ནས་བསྒྲུབས་བཞག་ཡོད། ཡིན་ན་ཡང་སྤྱིར་བཏང་གི་ཨ་ནི་བདག་འཛིན་གཉིས་ལ་བསྐྱེད་རིམ་ཡོད་དང་མི་ཡོད་དང་དེ་ཚོ་ཨ་ནི་རྩོད་པ་མང་པོ་རེད། ད་ལྟ་ཨ་ནི་ག་རེ་ཟེར་བ་རེད། དབུ་མ་འཇུག་པའི་ག་རེ་ཟེར་བ་རེད། རྒན་ལགས་ཀྱིས་ལུང་དྲངས་པ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ཡ་ལ་སོགས་པ་འོ་དེ་འདྲའི་གི་དེ་མང་པོ་ཡོད་རེད་པ། ཡིན་ན་ཡང་དེ་ཚོ་ཨ་ནི་གཙོ་བོ་བཀའ་བབས་ཀྱི་དེ་འདྲའི་གི་སྐོར་ཅིག་མ་གཏོགས་ཅིག་ཞུ་ཞུ་བྱས་ཡ་ནི་འགལ་བ་ལ་དེ་དག་ཁྱེར་འགྲོ་གི་ཡོད་ས་མ་རེད་བསམ་གྱི་འདུག་ར། གཅིག་བྱས། དེ་ནས་ད་ག་རེ་ཟེར་བ་རེད། དྲི་བ་གཉིས་པ་དེ་རྒན་ལགས་ཀྱིས་ཨ་ནི་ཆོས་ཀྱི་བདག་མེད། ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་ན་མི་ལེན་ཟེར་ར། ཆོས་ཀྱི་བདག་མེད་ཁས་ལེན་སའི་གི་ས་མཚམས་དེ་ག་ནས་བཞག་གི་ཡིན་པས། ཨ་ལེ་ལེ། ཆོས་ཀྱི་བདག་མེད་བཞག་སྟངས་ཀྱི། ད་ཆོས་ཀྱི་བདག་མེད་བཞག་སྟངས་ཀྱི་ས་མཚམས་འདྲ་བོ་ཅིག་འདི་ཡིན་ཟེར་ཅིག་ང་ལ་ཞུ་ཡས་ཅིག་ཁྱད་མེད་རེད་བ་ལ། ཡིན་ན་ཡང་ཆོས་ཀྱི་བདག་མེད་ཟེར་ཡས་དེ་ལ་ང་ཚོས་ཀྱི་ག་རེ་ཟེར་བ་རེད། གཞུང་ནང་ལོགས་ལ་ཆོས་ཀྱི་ངས་ད་ལྟ་དེ་ནང་ལོགས་ལ་ཆོས་ཀྱི་བདག་མེད་ཁས་ལེན་པ་དང་མི་ལེན་པ་ཟེར་ཡས་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད་ཟེར་ཅིག་མར་ཞུ་བཞག་ཡོད། གཞན་མ་གཏོགས་ཨ་ནི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ལ་སོགས་པ་དེ་ཚོ་གིས་ཆོས་ཀྱི་བདག་ག་རེ་ཟེར་བ་ཆོས་ཀྱི་བདག་མེད་ཁས་ལེན་གྱི་རེད། འོ་ད་ཨ་ནི་ད་གཙོ་བོ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཁས་མི་ལེན་པ་དེ་ངས་འདི་ནས་མར་ཨ་ནི་སྒྲུབ་བྱེད་ཀྱི་ལུང་རིགས་འདྲ་བོ་ཅིག་བཀོད་བཞག་ཡོད་ལ། དེ་མཉམ་པོ་དེ་ལ་ཨ་ནི་དེ་ག་རེ་ཟེར་བ་རེད། ཆོས་ཀྱི་བདག་འཛིན་དེ་ག་འདྲས་བཞག་པ་རེད། མཉམ་པོ་སྒོམ་ལམ་དེ་ལ་སྐོར་དགུ་ཞིག་བཞག་པ་ར། འོ་དེ་ག་འདྲས་བཞག་པ་རེད། དེ་བཞག་ཐབས་མེད་པ་ལ་དེ་ནས་ཆོས་ཀྱི་བདག་འཛིན་དེ་བཞག་ཐུབ་མི་འདུག་དེ་སྤངས་པའི་ཆོས་ཀྱི་བདག་མེད་ཅི་ཡང་འགྲོ་བ་ཡང་མི་འདུག་ཟེར་ནས་ཆོས་ཀྱི་བདག་མེད་མི་འདོད་པའི་དེ་འདྲ་འདྲ་བོ་ཞིག་བཞག་བཞག་ཡོད་རེད་བ། དེ་དང་དེ་གི་ས་མཚམས་ག་བ་ནས་བཞག་དགོས་ཀྱི་ཡོད་མེད་ཟེར་ཡ་དེ་ངས་ཏག་ཏག་རང་ཞུ་ཤེས་ཀྱི་མེད། ད་ཆོས་ཀྱི་བདག་མེད་ཁས་ལེན་པའི་དབང་དུ་བྱས་པ་ཡིན་ན་ང་ཚོ་གི་གཞུང་ནང་ལ་ཆོས་ཀྱི་བདག་མེད་ཁས་ལེན་ཚུལ་དེ་འདྲ་གསུམ་མ་གཏོགས་ཞུ་ཡོད་མ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ་དང་། ཨ་ནི་ད་ཨ་ནི་རང་རྒྱུད་པས་འདོད་པའི་བདེན་པར་གྲུབ་པའི་སྟོང་པའམ། ཨ་ནི་ཐལ་འགྱུར་བས་འདོད་པའི་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་གསུམ་པོ་དེ་ལས་ལྷག་པ་ཅིག་ཆོས་ཀྱི་བདག་མེད་ཅིག་གསུངས་ཡོད་མ་རེད། གལ་སྲིད་བྱེ་བྲག་སྨྲ་བ་ལ་སོགས་པའི་བདག་མེད་ཅིག་ཁས་ལེན་པའི་དབང་དུ་བྱས་པ་ཡིན་ན། ད་བདག་མེད་རགས་ཤོས་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ་བདག་མེད་རགས་ཤོས་རེད། དེ་ཡིན་ར། དེ་འདྲ་བ་ཅིག་ཁས་ལེན་དགོས་རེད། དེ་འདྲ་བ་ཅིག་ཨ་ནི་ཁོ་གིས་ཁས་ལེན་གྱི་མ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་ཨ་ནི་ཁས་ལེན་གྱི་ཡོད་ར། དེ་འདྲ་སོང་ཙང་བདག་མེད་ཁས་ལེན་དང་དེ་མི་འདི་འདྲ་སོང་ན་ཨ་ནི་བདག་མེད་བཞག་གི་ཤེས་ཀྱི་ཡོད་ས་མ་རེད།